དེ་བཞིན་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་མདང་དགོང་རང་ད་ལྟ་སྤྱི་ཟླ་དང་པོའི་ད་ལྟ་ཚེས་1་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཨ་ནི་ཀིབ་ཀྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་མདང་དགོང་དེ་ལྟ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་དེ་ལ་བརྟེན་བྱས་ད་ལྟ་ཡུཀ་རེན་གྱི་མི་མང་དཀྱུས་མ་གཉིས་ཙམ་ད་ཕའི་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ཨ་ནི་མི་མང་ག་ལ་གང་འཚམ་ཕའི་ད་ཅིག་རྨས་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་དེ་ལྟ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་དེ་ལ་བརྟེན་བྱས་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཨ་ནི་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཅིག་ད་འདི་གང་ལྟར་ད་ལྟ་ར་ཤི་ཡའི་དགྲ་བོ་དེར་གང་ལྟར་བས་ད་ཅིག་རྒྱལ་ཁབ་དེ་ཡིན་ན་རེམ་དེ་ད་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་གང་ལྟར་ག་དུས་ན་ད་གང་ལྟར་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་མི་མང་ལ་ད་བས་ད་ཅིག་དཀའ་ངལ་ཞིག་སྤྲད་ཡང་མ་གང་ལྟར་བས་ད་ཅིག་གནས་ཤིག་བསྐྱལ་ཡས་གང་ལ་ད་བསམ་བློ་བཏང་ཉེ་ཡང་མ་གང་ལྟར་བས་ད་དེ་འདྲའི་གང་ལྟར་ད་འཆར་གཞི་བཏིང་ཉེ་འདྲ་བོ་རེད་ལ་འདི་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་དེ་ད་གསལ་བསྒྲགས་ད་བྱེད་མཁན་ད་དེ་རྡོག་རྡོག་གང་ལྟར་ད་ཁ་སང་དེ་ད་སྤྱི་ཟླ་12་དེ་ད་ཚེས་25་ཡང་དེ་ད་ཁ་སང་དེ་ད་ཡེ་ཤུ་གི་འཁྲུངས་སྐར་དེ་རིང་གང་ལྟར་བས་ཉིན་མོ་གལ་ཆེ་བོ་དེ་ཉིན་དེ་ད་ར་ཤི་ཡ་ཚོ་ཡུཀ་རེན་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་གང་ལྟར་ཅིག་བཏང་སོང་། འོ་དེ་བཏང་ནང་དེ་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་ཚེས་1་ལ་ན་ལོ་གསར་བ་དེ་རིང་གང་ལྟར་བས་ཉིན་མོ་གལ་ཆེ་བོ་རོ་ཆར་བ་འོ་དེ་འདྲ་གང་ལྟར་ཅིག་ཉིན་མོ་གལ་ཆེ་བོའི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་མི་མང་གང་ལྟར་བས་ད་ཅིག་ཐར་པ་བཏང་གི་མེད་དེ་རིང་གང་ལྟར་བས། གནས་སྟངས་འདྲ་བྱུང་བ་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་དེ་དང་འོ་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་གི་གསལ་བསྒྲགས་བཟོ་ར་ཨ་ནི་དེ་འདྲའི་གང་ལྟར་ཡང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ཁ་ས་དེ་དེ་འདྲ་དང་འོ་དེ་འདྲ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཚེས་2་གི་སྐབས་སུ་ཡང་ང་ཚོ་ཁ་ས་དེ། འདི་ར་ཤི་ཡའི་ངོས་ནས་ཨ་ནི་ཚུར་དུ་འདི་ད་ཅིག་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་མང་པོ་ནང་ལ་བས་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡང་ཐབས་ཤེས་བྱས་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་དེ་རིང་དེ་ད་ཡུཀ་རེན་གྱི་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་དེ་རིང་རང་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བསྡོམས་པའི་ཕལ་ཆེར་111་དེ་འདྲ་ད་ཅིག་ཡུཀ་རེན་གྱི་ས་ཁུལ་འདྲ་མ་འདྲ་ནང་ད་ཅིག་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་སོང་། ཨ་ནི་དེ་གི་མཉམ་དུ་ད་མི་མེད་གནམ་གྲུ་111་དེ་ནི་ཨ་ནི་63་ཙམ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་ད་ཅིག་བར་སྣང་ནང་ལ་གཏོར་ཚར་ར་ཡིན་ལ་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རུ་ད་ཡིན་ན་ཁ་གསལ་དེ་ད་ལྟ་63་ཙམ་གཏོར་ཡོད་ད་གང་ལྟར་ཁ་ཤས་གང་ལྟར་བས་ད་ཅིག་ས་ཁུལ་ཁ་ཤས་ནང་ཟག་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་བེམ་ལ་ལ་ཁད་བྱ་ཡང་གང་ལྟར་བས་གཏོར་སྐྱོན་དེར་ཐེབས་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་དེ་རིང་དེ་ད་ར་ཤི་ཡས་དེ་འདྲའི་གང་ལྟར་བས་མི་མེད་གནམ་གྲུ་མང་པོ་བཏང་ལ་བརྟེན་བྱས་ད་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ལ་གང་ལྟར་བས་ད་ཅིག་མེ་སྐྱོན་གྱི་དཀའ་ངལ་བྱུང་ཡོད་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་ཐེབས་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་ལ་ཅིག་གཏོར་སྐྱོན་བཏང་བཟོ་འདྲ་ཡང་མིན་ན་ད་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ཨ་ནི་ཐོག་བརྩེགས་ཁང་ཆེན་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་རུ་བ་འོ་དེ་གི་གཏོར་སྐྱོན་བཏང་ད་རུང་གང་ལྟར་བས་ད་ཅིག་མུ་མཐུད་བཏང་གི་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ཕལ་ཆེར་ད་མདང་དགོང་ར་དང་ཚོ་སྤྱི་ཟླ་དང་པོའི་དེ་ད་ཚེས་1་གི་ཉིན་ཚོ་ལ་ད་ཡུཀ་རེན་དེ་ད་ཅིག་དམག་མི་ཁྱོན་ཡོངས་ལ་གང་ལྟར་བས་ད་ཅིག་བཀོད་འདོམས་བྱེད་མཁན་དེ་ད་ཅིག་དམག་དཔོན་ཡང་མ་གང་ལྟར་ད་ཅིག་ད་དམག་སྤྱི་ཆེན་མོ་དེ་ད་ཨེ་ལེག་སན་ཌར་སུར་སི་ཀི་ལ་འདི་རེ་གང་ལྟར་བས་ད་ཅིག་དམག་དཔོན་བྱས་པ་འོ་དེ་གི་དམག་དཔོན་དེ་ད་དེ་ད་ད་ན་ནིང་ད་ད་ཡུཀ་རེན་གྱི་ངོས་ནས་ཕར་ད་ཅིག་ད་ཁ་ས་དེ་ཡུཀ་རེན་གྱི་དེར་ཕར་རྒོལ་བྱས་ར་ཤི་ཡའི་ས་ཁུལ་དེ་ད་ཁ་ས་ལ་ཉེ་བ་འོ་དེ་གི་ས་ཁུལ་ནང་ལ་ཨ་ནི་ཁོ་རང་གང་ལྟར་བས་ད་ཅིག་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཤག་ཨ་ནི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ངོས་ནས་ཁ་ས་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལན་ད་ཡུཀ་རེན་གྱི་ཕར་རྒོལ་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁག་ནང་ནས་ཨ་ནི་ས་ཆ་ག་ལ་གང་འཚམ་མང་པོ་ཅིག་གང་ལྟར་ད་ཅིག་ཟ་ཟེར་བ་འོ་དེ་གི་ས་ཆ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ད་ཅིག་ཚུར་འཕྲོག་ཡ་ཟེར་བ་ཨ་ནི་ཚུར་ལེན་ཆེད་དུ་གང་ལྟར་ཕེབས་ནས་ད་ཅིག་ཞེ་པོ་ཅིག་ཤུགས་ཆེ་བོ་འཛིང་གི་ཡོད་བ། ཨ་ནི་ཤུགས་ཆེ་བོ་འཛིང་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཆ་ཚུར་ལེན་གྱི་ཆེད་དུ་ད་གང་ལྟར་ཟླ་བ་5་གི་ནང་ལ་ར་ཤི་ཡའི་དམག་མི་ཕལ་ཆེར་ཁྲི་3་དང་4000་ལྷག་ད་བས་ད་ཅིག་ཤི་རྨས་ཀྱི་དཀའ་ངལ་བྱུང་བཞག་ལ་འདི་རེ་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་བྱས་ཟེར་བ། ཨ་ནི་དེ་འདྲའི་ཁ་ལོ་ད་དམག་མི་ཁྲི་3་དང་4000་ལ་ཤི་རྨས་དཀའ་ངལ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཟླ་བ་5་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ བདེ་འཇགས་གང་ལྟར་བས་ད་ཅིག་དམག་ས་ནང་ད་ཅིག་བཟུང་ཡ་བཟོ་འདྲ་ཡང་མ་གང་ལྟར་དམག་ས་ནང་ད་འཇུ་བཟུང་བྱས་ཡིན་ལ་འདི་འདྲ་གང་ལྟར་ཁོ་རང་བས་ད་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དམག་མི་700་ཅིག་འཇུ་བཟུང་བྱས་ཡོད་ན་ད་དཔེར་ན་དམག་མི་ཁ་ཤས་ད་མདང་དགོང་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེ་བས་ད་ཅིག་བཟུང་དམག་བརྗེ་ལེན་བྱས་དེ་རིང་གང་ལྟར་བས་ད་གནས་ཚུལ་དེར་བྱུང་སོང་བ། འོ་དེའི་སྐབས་སུ་ད་ཅིག་བརྗེ་ལེན་དེ་ར་བྱས་ཡིན་ལ་དེ་རིང་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཁོ་རང་གི་སྐད་ཆ་ག་རེ་བཤད་ཟེར་ན། ད་ད་ལེ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཆ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཟེར་བ། འོ་དེ་གི་ས་ཆ་ཚུར་ལེན་གྱི་ཆེད་དུ་ར་ཤི་ཡས་བློས་གཏོང་ཞེ་པོ་བྱེད་འདུག་ལབ་རེད། ད་དེ་ཡང་དཔེར་ན་ཟླ་བ་ལྔའི་ནང་ལ་དང་པོ་དེ་ལ་དམག་མི་13,000་ལ་བས་ཤི་རྨས་དཀའ་ངལ་བྱུང་བ། ཨ་ནི་དེ་གི་མཉམ་དུ་དམག་མི་700་ཙམ་ད་ཅིག་ཡུཀ་རེན་གྱིས་ཟིན་ཚར་ཡིན་ལབ་ནས་དེ་རིང་གང་ལྟར་བས་ད་གནས་སྟངས་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡས་ཞེ་པོ་ཞིག་བློས་གཏོང་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་ཟེར་དེ་ད་ལྟ་དེ་གི་ས་ཆ་ཚོ་ད་ལྟ་ར་ཤི་ཡས་ཚུར་ལེན་གྱི་ཆེད་དུ་ཨ་ནི་དེ་ད་ལྟ་ས་ཁུལ་ཁག་ནང་ལ་ད་ཁ་སང་དུ་ར་ཤི་ཡའི་དམག་མི་ཕལ་ཆེར་50000་ལས་བརྒལ་བ་དང་དེ་ནང་ལ་བཏང་ཡོད། དེ་རིང་གནས་ཚུལ་ཐོན་སོང་བ། ད་བས་ར་ཤི་ཡའི་དམག་མི་50000་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་བྱང་ཀོ་རི་ཡའི་དམག་མི་མང་པོ་ཞེ་པོ་ཅིག་དེ་ནང་བཏང་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཁ་སང་དུ་གང་ལྟར་ཅིག་ཐོན་སོང་བ། འོ་དེ་ཐོན་པ་ནང་ད་གང་ལྟར་དེ་གང་ལྟར་དམག་མི་བཏང་ཡ་ད་གང་ལྟར་དེ་གི་དམག་མི་བཏང་ཡའི་རྗེས་ལ་གང་ལྟར་བས་ད་ཁོང་ཚོ་གང་ལྟར་འཛིང་མོ་མང་པོ་ད་ག་ལ་གང་འཚམ་ཤུགས་ཆེ་བོ་བྱུང་རོགས། འོ་དེ་ཚོ་ལ་བརྟེན་བྱས་ད་ཅིག་ར་ཤི་ཡའི་དམག་མི་ལ་དེ་འདྲའི་དཀའ་ངལ་འཕྲད། ཨ་ནི་དེ་འདྲའི་གང་ལྟར་བས་གྱོང་ཅིག་རག་ཡོད། ཨ་ནི་དེ་འདྲའི་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད། དེ་བཞིན་ད་དེ་ཡིན་པའི་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཕལ་ཆེར་ད་མདང་དགོང་རང་ཡིན་ས་རེད། ཕལ་ཆེར་ད་ང་ཚོ་སྤྱི་ཟླ་དང་པོའི་ཟླ་ཚེས་1་ཉིན་ཚོ་ལ་ད་ཡུཀ་རེན་གྱིས་བྱས་ད་ར་ཤི་ཡའི་གེ་སི་ག་ལ་གང་འཚམ་ཅིག་ཕར་ད་ཡུ་རོབ་ནང་ལ་བཙོང་ཡ་བཟོ་འདྲ་ཡང་མ་ཡུ་རོབ་ནང་ད་བས་ད་ཅིག་དབོར་གྱི་འདུག་བ། འོ་དེ་གང་ལྟར་གེ་སི་བཙོང་ཡའི་ལམ་པ་ཚང་མ་ཨ་ནི་ཡུཀ་རེན་གྱིས་བཀག་ཚར་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ད་བཀག་སྟངས་དང་རྡོག་རྡོག་གང་ལྟར་ད་ཁ་ཟེར་དེ་ད་ཡུཀ་རེན་གྱིས་ནི་ར་ཤི་ཡའི་གེ་སི་དང་ཕར་ཡུ་རོབ་ལ་བཏང་ཡ་དེ་སྒང་ལ་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ད་ཅིག་ཚོང་གི་གན་རྒྱ་བཟོ་འདྲ་ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་བས་ད་ཅིག་ཆིངས་འདྲ་བོ་ཞིག་གང་ལྟར་ཅིག་ད་བཞག་འདུག་བ། འོ་དེ་གང་ལྟར་ད་ཆིངས་ཡང་མ་དེ་གན་རྒྱ་དེ་ད་གང་ལྟར་དུས་ཚོད་དེ་ཕལ་ཆེར་མདང་དགོང་དུ་གང་ལྟར་ད་ཅིག་ཕལ་ཆེར་རྫོགས་ཚར་ཞིག་རེད་བ། འོ་དེ་རྫོགས་ཚར་ལ་བརྟེན་བྱས་ཨ་ནི་ཡུཀ་རེན་ངོས་ནས་འགོ་ནས་ད་གང་ལྟར་དེའི་གན་རྒྱ་དེ་བཞག་གི་མེད་ལ། དེ་ལས་ལྡོག་སྟེ་ད་གང་ལྟར་ཡུཀ་རེན་གྱིས་ནི་ར་ཤི་ཡའི་གེ་སི་བཏང་མ་གང་ལྟར་ར་ཤི་ཡའི་གེ་སི་བཏང་ཡ་ཚང་མ་གང་ལྟར་བཀག་གི་ཡིན་ལ་དེ་རིང་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་རིང་གང་ལྟར་བས་ད་ཅིག་ཁྱབ་བསྒྲགས་བཟོ་ད་མདང་དགོང་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ད་ལེ་ད་ཡུཀ་རེན་གྱིས་ར་ཤི་ཡའི་གེ་སི་བཀག་བརྟེན་བྱས་ར་ཤི་ཡ་ལ་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་ཞེ་པོ་ཞིག་གྱོང་གུན་ཐེབས་སོང་ར། ཨ་ནི་དཔལ་འབྱོར་ཞེ་པོ་དཀའ་ངལ་འཕྲད་སོང་ར། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་གང་ལྟར་ཤར་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་ད་ཅིག་སོ་ལོ་ཝེ་ཀི་འདྲ་བོ་དང་ཨ་ནི་ཧང་ག་རི་རེད་བ། འོ་ཁོང་ཚོ་ལ་གང་ལྟར་བས་ད་ཅིག་གེ་སི་དཀའ་ངལ་འཕྲད་ཉེན་ཁ་ཡོད་ལ་འདི་འདྲ་ཡང་ད་ལྟའི་ཆར་བས་གླེང་སློང་བྱེད་ཉེན་དེ་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཡུ་རོབ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ད་གེ་སི་དང་སྣུམ་གང་བཏོན་ཏེ་ཞེ་པོ་ཞིག་ཉུང་རུ་བཏང་བཏང་རེད། ཡིན་ན་ད་གང་ལྟར་ད་ལྟ་ཤར་ཡུ་རོབ་ནང་ཡོད་རྒྱལ་ཁབ་ཁ་ཤས་ད་རུང་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཞེ་པོ་ཞིག་བཏོན་གྱི་གནས་སྟངས་དང་རེད་འདུག་བ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་སོ་ལོ་ཝེ་ཀི་ལ་འགྲོ་སོ་ལོ་ཝེ་ཀི་ལ་རྒྱལ་ཁབ་ཏུ་ཆ་མཚོན་པ་ན་ག་ལ་གང་འཚམ་ཤུགས་ཆེ་ཕར་ར་ཤི་ཡ་ལ་བཏོན་གྱི་འདུག་བ། དེ་འདྲ་བཏོན་དགོས་ལ་བརྟེན་བྱས་ད་ལྟ་ཁ་སང་དུ་ད་ལྟ་སོ་ལོ་ཝེ་ཀི་སྲིད་བློན་ད་ལྟ་རོ་པོ་ཕི་སྐོ་ལབ་མཁན་དེ་ར་ཤི་ཡ་ནང་འགྲོ་སོང་། ར་ཤི་ཡ་སྲིད་འཛིན་པུ་ཏིན་ཐུག་ར། ད་སྤྱིར་བཏང་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་ཁོང་ཚོ་རྦད་དེ་ད་གནོན་ཤུགས་དང་ཁོང་ཚོ་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་སྤྲད་ཀྱི་རེད་ནས་དེ་ཚོ་ཚང་མ་ཡ་མེད་བཏང་ཅིག་ཁོ་ཡི་རྦད་དེ་པུ་ཏིན་ཐུག་ར། འོ་དེ་འདྲའི་གང་ལྟར་ད་གནས་སྟངས་འཕྲད་ནས་གང་ལྟར་ད་ཕ་ད་གང་ལྟར་ཁོ་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་གང་ལྟར་བསྟན་གྱི་རེད་བ། འོ་དེ་འདྲ་ལ་བརྟེན་བྱས་ད་གང་ལྟར་ད་ལེ་ད་ལྟ་ཡུཀ་རེན་གྱི་ད་གེ་སི་གི་ལམ་པ་བཀག་ཡ་དེ་ངོས་ནས་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ལ་ད་གང་ལྟར་དཀའ་ངལ་འཕྲད་ཀྱི་རེད་ལ་འདི་འདྲ་གང་ལྟར་བས་ཡང་གླེང་སློང་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ད་ལེ་འདི་ཞིག་ད་ཁ་ལོ་ཐག་གཅོད་གལ་ཆེ་བོ་བཟོ་ར་ཡང་མ་གང་ལྟར་བས་ད་ཅིག་གོམ་པ་ཤུགས་ཆེ་བོ་རེ་རྒྱབ་སྐྱོར་ཅིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ག་ཟེར་འདི་ད་ལྟ་ཁ་སང་དང་ཚོ་ག་ཟེར་འདི་སོ་ལོ་ཝེ་ཀི་སྲིད་འཛིན་དེ་ཕར་ད་ཅིག་ར་ཤི་ཡ་ལ་འགྲོ་ཡ་ནི་ར་ཤི་ཡ་སྲིད་འཛིན་པུ་ཏིན་ཐུག་བྱས་གང་ལྟར་ད་ཅིག་སོ་ལོ་ཝེ་ཀི་དང་ནི་ར་ཤི་ཡ་གཉིས་ལ་གེ་སི་གང་ལྟར་བས་ད་ཅིག་གན་རྒྱ་དེར་བཞག་ཡོད་བཟོ་ར་ཡང་མ་གང་ལྟར་བས་གྲོས་བསྡུར་མང་པོ་བྱེད་ཀྱི་ཡོད། དེ་རེད་གང་ལྟར་གནས་ཚུལ་མང་པོ་ཁ་སང་དེ་ཚོ་འོ་དེ་ཐེབས་པའི་སྐབས་སུ་ཛེ་ལན་སི་ཀི་ལ་ཡ་ལབ་སོང་ང་། ག་ལབ་སོང་ན་གང་ལྟར་ད་ཅིག་ད་ལྟ་གི་ཟེར་ལ་རྒྱལ་ཁབ་སུ་ཞིག་ནས་ད་ར་ཤི་ཡ་མཉམ་དུ་གེ་སི་དང་སྣུམ་གྱི་ཚོང་རྒྱག་ཡོད་ན་དེ་གི་ཤུལ་ལ་རྡོག་རྡོག་ག་ད་མ་འོངས་པ་དེ་གི་རྒྱལ་ཁབ་དེ་རྦད་དེ་ར་ཤི་ཡ་ལ་ཞེ་པོ་བརྟེན་གྱི་དེར་ཆགས་ཀྱི་ལ་འདི་འདྲ་གང་ལྟར་ཁོ་རང་བས་སྐད་ཆ་བཤད། འདི་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ག་ད་ཚོང་དེ་མུ་མཐུད་རྒྱབ་སྡོད་ཡོད་ན་ཨ་ནི་ཡུཀ་རེན་ག་ད་བས་ད་ཅིག་བྱས་ཡིན་པའི་དེ་གང་ལྟར་རྣམ་འགྱུར་དེ་འདྲ་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ཅིག་བསྟན་སོང་བ། འོ་དེ་བསྟན་པ་ནང་དེ་ད་གང་ལྟར་མདང་དགོང་དུ་ད་ག་ཟེར་དེ། ཡུཀ་རེན་གྱི་དེ་རིང་གང་ལྟར་བས་ད་ཅིག་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡང་དེ་གི་ཐག་གཅོད་བྱས་དེ་སྒང་ལ་ ད་ལྟ་ར་ཤི་ཡའི་དེར་གེ་སི་གི་ད་ང་ཚོ་ཚོང་གཉེར་ཁང་དང་གེ་སི་ཕོ་རམ་འདུག་བ། འོ་ཁོང་ཚོ་ཡིས་ད་དེའི་སྒང་ལ་དམིགས་བསལ་གྱི་གང་ལྟར་ད་ཅིག་ངོ་རྒོལ་དེར་གལ་བྱེད་ཐུབ་ས་མ་རེད། ག་རེ་ཟེར་ན་ད་དེ་ཡུཀ་རེན་བཀག་ཡ་དེ་ད་ག་སེ་བས་དེ་ཁྲིམས་མེད་ལུགས་མེད་ཀྱི་བཀག་རྒྱུ་དེར་གལ་རེད་མི་འདུག་དེ་ལས་ལྡོག་སྟེ་དེ་གང་ལྟར་ད་ཅིག་གན་རྒྱ་ཅིག་མཇུག་སྒྲིལ་ཡས་བཟོ་ར། ཨ་ནི་གན་རྒྱ་ཅིག་ད་གང་ལྟར་དུས་ཚོད་རྫོགས་ཚར་རྗེས་ལ་ཨ་ནི་ད་འགོ་ནས་གན་རྒྱ་དེ་བཞག་མ་བྱས་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་འགོ་ནས་གན་རྒྱ་བཞག་ཡ་མ་ཡིན་པ་དེ་ལས་ལྡོག་སྟེ་ཁ་མ་བཀག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཁྲིམས་དང་མཐུན་གྱི་ཡོད་བ། ཡང་མ་དེ་གང་ལྟར་ད་ཅིག་གང་ལྟར་ཏག་ཏག་ཏག་ཞིག་བསྡད་ཀྱི་ཡོད། དེ་རིང་གང་ལྟར་བས། གང་ལྟར་ད་ཅིག་དེ་རིང་ཏག་ཏག་ལྡིང་གི་ལ་ནི་དེ་གང་ལྟར་བས་འགྲེལ་བཤད་ད་ར་ཤི་ཡའི་དེ་རིང་ད་ཅིག་གང་ལྟར་གེ་སི་གི་དེ་རིང་ཚོང་གཉེར་ཁང་དེ་གང་ལྟར་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་གནོན་ཤུགས་སྤྲད་ཐུབ་མེད་བཟོ་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་དཀའ་ངལ་ཞིག་སྤྲད་ཐུབ་ཀྱི་མེད་ཡང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཨ་རེད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལས་དོན་ད་ཡུཀ་རེན་ངོས་དེ་འདྲ་གང་ལྟར་བས་ད་ཅིག་གེ་སི་གི་ཚོང་གི་གན་རྒྱ་ཡང་མ་དེ་འདྲ་གང་ལྟར་ལམ་པ་གལ་ཆེ་བོ་ཞིག་གང་ལྟར་ད་ཅིག་བཀག་རེད་བ། འོ་དེ་བཀག་སྟེ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུ་རོབ་ལ་གེ་སི་བཙོང་ཡ་བཟོ་ར་ཡང་མ་གེ་སི་བཏང་ཡ་ད་ཅིག་ལམ་པ་རེད་བ། འོ་དེ་ད་ད་ལྟའི་ཆར་ལམ་པ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་དེ་གི་ལམ་པ་དེ་ད་ལྟ་མཚོ་ནག་པོ་བརྒྱུད་ནས་ཡང་བས་གང་ལྟར་ད་ཅིག་ད་ལམ་པ་ཞིག་རེད་བ། འོ་དེ་མ་གཏོགས་ད་གང་ལྟར་ཧ་ལོ་ད་ཅིག་ལམ་པ་གཞན་པ་མེད་པ་བཟོ་ར་ཡང་མ་བཏང་ས་གཞན་པ་མེད་ཡོད་ཡང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ད་ཕར་ར་ཤི་ཡ་ལ་བརྟེན་ཏེ་ཞེ་པོ་ཞིག་ད་ཉུང་རུ་འགྲོ་ཡོད་བཟོ་ར། ཡང་མ་གང་ལྟར་ཉུང་རུ་བས་ཏེ་ད་ཅིག་མ་འགྲོ་རང་འགྲོ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ད་གནས་སྟངས་ལ་གཞིགས་བྱས་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ངོས་ནས་ད་གང་ལྟར་ར་ཤི་ཡ་ཙམ་མ་ཡིན་པ་ད་རྒྱལ་ཁབ་གཞན་མ་ཡང་མ་ས་ཆ་གཞན་མ་ཞིག་ནས་ད་གང་ལྟར་གེ་སི་དེ་དབོར་དགོས་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་ད་དེ་ཡང་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ཨ་ནི་དེ་འདྲའི་གི་རྒྱལ་ཁབ་གཞན་མ་ཨ་ནི་དེ་འདྲའི་གི་འབྱུང་ཁུངས་གསར་བ་ཞིག་དང་དེ་འདྲ་ཡུ་རོབ་ཀྱི་བཙལ་ཐབས་ཤེས་མང་པོ་བྱས་རེད་བ། ད་དཔེར་ན་དེ་ད་ཨ་ཟར་བྷ་ཇན་འདྲ་བོ་དེ་གཅིག་རེད། ཀ་ཏར་དང་ཚུར་ནས་གང་ལྟར་ད་ལེན་ཐབས་ཤེས་ད་བྱས་ད་ཡིན་ན་དེ་བྱས་པ་ནང་ད་གི་ལམ་སང་ཁོ་ད་ཅིག་མཚན་གཅིག་དང་ཁོ་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་ལ་དུས་ལམ་སང་ཁོ་ད་ཅིག་ཁོ་འགྱུར་བ་བཏང་དེ་ཁག་པོ་ཆགས་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་ད་གང་ལྟར་ད་ལས་ད་ལྟ་དཀའ་ངལ་ཞིག་འཕྲད་ཀྱི་ཉེན་ཁ་ཡོད་ཡང་དེ་འདྲ་གང་ལྟར་བས་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་དེ་རིང་གང་ལྟར་བས་གེ་སི་ལམ་པ་བཀག་ལ་བརྟེན་བྱས་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སོ་ལོ་ཝེ་ཀི་ཚོ་གང་ལྟར་བས་དེ་ད་དཀའ་ངལ་ཞིག་ཁོ་རང་བཞིན་འཕྲད་རེད་བ། འོ་དེ་ལ་བརྟེན་བྱས་ད་ལྟ་སོ་ལོ་ཝེ་ཀི་གི་རྒྱལ་ཁབ་ཡིན་ད་སོ་ལོ་ཝེ་ཀི་སྲིད་བློན་ད་ལྟ་རོ་བོ་ཕི་སྐོ་ལབ་མཁན་གྱིས་ད་ཡུཀ་རེན་ལ་ཕར་སྡིགས་ར་ཉེན་བརྡ་ག་རེ་བཏང་ཟེར་ན། ད་ལྟ་སོ་ལོ་ཝེ་ཀི་ལབ་མཁན་རྒྱལ་ཁབ་དེ་ནས་ཡང་ཕར་ཡུཀ་རེན་ལ་དེ་རིང་གློག་གི་གང་ལྟར་བས་ད་ཅིག་གློག་ག་ལ་གང་འཚམ་ཞིག་ཁོང་ཚོ་ལ་ད་ཡུཀ་རེན་བཏང་རེད་བ། འོ་དེ་ཚོ་གང་ལྟར་བཀག་གི་ཡང་དེ་རིང་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཤག་ད་ཡིན་ན་དེ་རིང་ལྟ་ཡ་ན་དེ་བཀག་གི་ཡིན་མིན་དེ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་དུས་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ས་དེ་པ་ཅིན་ད་ད་མདང་དགོང་ཐོག་རང་ཞིག་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ཡོང་བཞིན་པའི་དེ་ད་ཅིག་2025གི་ནང་ལ་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ད་དམག་ཡང་མ་དེ་དཀའ་ངལ་ད་ཅིག་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལ་འདི་འདྲ་གང་ད་ཁོ་རང་པས། སྐད་ཆ་བཤད་སོང་ར། ཨ་ནི་ག་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་2025འདྲ་བོ་ཆགས་ཚར་བ་ན་ཨ་ནི་ཡུཀ་རེན་གང་ལྟར་བས་ད་ཅིག་ལོ་འདྲ་བོ་ཅིག་ཡང་མ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་གང་ལྟར་ལོ་འདྲ་བོ་ཅིག་བཟོ་གིན་འདུག་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་རེད་བ། འོ་དེ་ལ་རྡོག་རྡོག་གང་ལྟར་ད་ལོ་ད་ལྟ་2024ནང་ལ་ཨ་ནི་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་ཡང་མ་ཡུཀ་རེན་ལ་གང་ལྟར་ཕམ་ཁ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་རག་རེད་བ། འོ་དེ་དང་མ་འདྲ་བ་གང་ལྟར་ད་2025དེ་ཞེ་པོ་ཅིག་གང་ལྟར་ཅིག་ད་ལོ་ཁ་བྱས་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཐོབ་པའི་ལོ་ཅིག་བྱེད་ཀྱིན་འདུག་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་རུང་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ས་ད་དེ་ག་ཟེར། ད་ག་ད་2025ནང་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡང་ག་ད་དམག་དེ་མཇུག་སྒྲིལ་ཡང་ད་ཡུཀ་རེན་ལ་ད་བས་ད་ཅིག་ཞི་བདེ་ཅིག་ཡོང་བའི་ཐབས་ཤེས་བྱེད་རེད་བ། འོ་དེ་གི་ཞི་བདེ་དེ་རྒྱལ་ཁབ་སུ་ཅིག་གང་ལྟར་བས་ད་ཅིག་ཁ་ལོ་བས་དེ་རྔན་པ་དང་རྔན་པ་འདྲ་བོ་ཅིག་གང་ལྟར་ང་ཚོར་སྤྲད་ཀྱི་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཡུཀ་རེན་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་དཀའ་ལས་རྒྱག་གི་བཟོ་འདྲ་ཨ་ནི་ཡུཀ་རེན་ཁོ་རང་གང་ལྟར་བས་ད་ཅིག་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་བས། གསལ་བསྒྲགས་བྱས། ཨ་ནི་དེ་གསལ་བསྒྲགས་བྱས། ཨ་ནི་དེ་གི་མཉམ་དུ་གལ་ཆེ་ཤོས་ག་ལ་ཟེར་ན་ད་གང་ལྟར་རྒྱལ་ཁབ་སུ་ཞིག་ད་དེ་འདྲའི་གང་ལྟར་བས་ཞི་བདེ་གི་གང་ལྟར་ཞི་བདེ་ར་རྔན་པ་རུ་སྤྲད་ཀྱི་མེད་པ་ད་གང་ལྟར་ཨ་རི་དེ་ཨ་ནི་ག་དུས་ན་གང་ལྟར་ཅིག་ཡུཀ་རེན་མཉམ་དུ་ཡོད་ཨ་ནི་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་འདྲ་བོ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ང་ཚོ་ག་ཟེར་དེ་ད་རྒྱ་ནག་དང་ཨ་ནི་ད་ཐའེ་ཝན་གྱི་དེར་ད་རྙོག་དྲ་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་དང་ག་ཟེར་དེ་ད་རྒྱ་ནག་དང་ཨ་ནི་ད་ཐའེ་ཝན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་དེ་ག་རེ་ལ་དེ་ག་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་1གི་ཉིན་ཚོ་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ད་ཐའེ་ཝན་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་ཀྱི་བཟོ་འདྲ་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ ག་ལ་ད་དེ་གང་ལྟར། ད་དེ་ཡང་དང་པོ་ད་ལྟ་མདང་དགོང་དེ་ད་ཞི་ཅིན་ཕིང་གི་གཏམ་བཤད་དེ་ད་གང་ལྟར་ལོ་གསར་བ་ཡི་གཏམ་བཤད་ཆགས། ད་དུ་གང་ལྟར་མདང་དགོང་དེ་ད་ཅིག་2025་གི་ད་ཉི་མ་དང་པོ་འདྲ་བོ་ཅིག་ཆགས་རེད་བ། འོ་དེའི་གང་ལྟར་ད་ཉི་མ་དང་པོ་དེ་ལ་ཨ་ནི་ཁོས་ལོ་གསར་བ་ཡི་གཏམ་བཤད་འདྲ་བོ་ཅིག་ད་གང་ལྟར་ཅིག་རྒྱ་ནག་མི་མང་ལ་བྱེད་དོ་བ། འོ་དེའི་ནང་ལ་ཨ་ནི་ཁོ་གི་ནས་ད་ཐའེ་ཝན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ཐའེ་ཝན་གྱི་མི་མང་དང་ཨ་ནི་རྒྱ་གར་ག་ཚོད་རྒྱ་ནག་གི་མི་མང་དེ་གཉིས་རྦད་དེ་ད་ཅིག་སྤུན་ཀྱག་འདྲ་བོ་རེད་ཟེར་དུས་བྱས་ན་གང་ལྟར་རྦད་དེ་ད་ཅིག་ཕ་མ་གཅིག་གང་ལྟར་ད་ཅིག་ཕྲུ་གུ་ཡང་མ་གང་ལྟར་རྦད་དེ་ཞེ་བོ་གང་ལྟར་ཉེ་བོ་གང་ལྟར་ད་མི་རིགས་གཅིག་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ནང་དེ་གང་ལྟར་ད་ཅིག་མ་འོངས་པ་ཐའེ་ཝན་དེ་གང་ལྟར་ད་ཅིག་རྒྱ་ནག་ད་ཁོ་ཚོ་གི་མེས་རྒྱལ་ལ་རེད་བ། ད་གང་ལྟར་དེ་རྒྱ་ནག་འོག་ལ་ཡིན་གཅིག་མིན་གཅིག་ད་ཡོང་དགོས་ས་ཨ་ནི་དེ་ཡོང་བ་ད་གང་ལྟར་རྦད་དེ་ད་ཅིག་ག་ལ་ཞི་བ་ཙམ་མ་ཡིན་པ་ད་གང་ལྟར་དྲག་པོ་དང་གང་ལྟར་ག་རེ་ཡིན་ན་གང་ལྟར་ཅིག་ཐབས་ཤེས་ཚང་མ་བྱས་རྗེས་ཨ་ནི་ཐའེ་ཝན་ལ་ད་ཅིག་རྒྱ་ནག་འོག་ལ་གང་ལྟར་ཡོང་ཐུབ་པ་བྱེད་དགོས་རེད་ལབ་འདི་རེད། གང་ལྟར་ཁོ་རང་པས་གཏམ་བཤད་བྱས་སོང་ར། ཨ་ནི་ད་རེས་གཏམ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཐའེ་ཝན་དང་ད་རྒྱ་ནག་གཉིས་བར་གྱི་གང་ལྟར་འབྲེལ་བ་ཡང་མིན་ཐའེ་ཝན་དང་རྒྱ་ནག་འོག་ལ་ཡོང་བའི་འདི་རེད། གང་ལྟར་བས་ད་ཅིག་དུས་ཚོད་ཨ་ནི་དེ་རེད་ཀྱི་ཉིན་མོ་ཅིག་རེད་བ། འོ་དེ་གང་ལྟར་ད་ཅིག་སུ་གང་ཞིག་གང་ལྟར་བཀག་ཐུབ་ཀྱི་མ་རེད་ལབ་འདི་རེད། གང་ལྟར་བས་སྐད་ཆ་ཡང་ད་ཅིག་ཞི་ཅིན་ཕིང་ངོས་ནས་གང་ལྟར་ཅིག་བཤད་བྱ་རེད་བ། འོ་དེའི་སྐད་ཆ་བཤད་ཚར་རྗེས་ད་ཉི་མ་གཉིས་པ་དེ་ལ་ཨ་ནི་དེ་ཐའེ་ཝན་གྱི་སྲིད་འཛིན་དེ་ད་ཚེ་ཁ་ཚ་དེ་ཝི་ལིམ་ལེ་གིས་སྐད་ཆ་ག་རེ་བཤད་ཟེར་ན། ད་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཐའེ་ཝན་འདྲ་བོ་ཆ་བཞག་པ་ན་རྦད་དེ་ཞེ་བོ་ཞིག་གང་ལྟར་ཅིག་ཉེན་ཁ་ཞིག་གང་ལ་གནས་བསྡད་རེད། ཨ་ནི་དེ་གི་ཉེན་ཁ་དེ་ལ་གཞིགས་པའི་ཨ་ནི་ཐའེ་ཝན་གང་ལྟར་རྦད་དེ་ཅིག་གྲ་སྒྲིག་ཞེ་བོ་ཞིག་ཨ་ནི་དེ་གི་གྲ་སྒྲིག་དང་ད་གང་ལྟར་བདེ་སྲུང་དང་ཨ་ནི་མཚོན་ཆ་གང་ལ་གང་ལྟར་རྦད་དེ་ཅིག་ཤུགས་ཞེ་བོ་ཞིག་གང་ལྟར་རྒྱག་དགོས་རེད་ལབ་འདི་རེད། གང་ལྟར་ཁོ་རང་པས། གཏམ་བཤད་ཅིག་བྱས། ཨ་ནི་དེ་འདྲའི་གཏམ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཐའེ་ཝན་ཉེན་ཁ་ལ་ཡོད་སྐབས་སུ་ཨ་ནི་དེ་ཐའེ་ཝན་ཙམ་མ་ཡིན་པ་ད་ལྟ་འཛམ་གླིང་ཚང་མ་ལ་གང་ལྟར་ཉེན་ཁ་ཡོད་རྒྱུ་རུ་གཅིག་པ་རེད་ཟེར། དོ་གང་ལྟར་ད་ལྟ་འདི་འཛམ་གླིང་ནང་ལ་ཡོད་ད་དམངས་གཙོ་གི་རྒྱལ་ཁབ་དང་ཨ་ནི་དམངས་གཙོ་ལ་དགའ་བོ་བྱེད་མཁན་ད་མི་མང་མང་པོ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཉེན་ཁ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་ལ་བརྟེན་བྱས་ད་ད་ལྟ་ཚེ་ལ་འཛམ་གླིང་ཚང་མ་ཐའེ་ཝན་གྱི་ཆེད་དུ་གང་ལྟར་ད་ལངས་དགོས་རེད་ལ་ཡང་མ་གང་ལྟར་ཐའེ་ཝན་ལ་གང་ལྟར་རྒྱབ་སྐྱོར་བྱེད་དགོས་རེད་ལ་འདི་འདྲ་གང་ལྟར་ཁོ་རང་པས། གཏམ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཕྱི་ལ་རྡོག་རྡོག་གང་ལྟར་ཅིག་ད་ལྟ་ཉི་མ་དང་པོ་དེ་ལ་ཨ་ནི་ཞི་ཅིན་ཕིང་ངོས་ནས་ད་ཐའེ་ཝན་དེ་རྦད་དེ་ད་རྒྱ་ནག་འོག་ལ་ལེན་ཡིན་པའི་བཟོ་འདྲ་ཨ་ལེན་ཙམ་མ་ཡིན་པ་གང་ལྟར་ད་དེ་ལ་ཐབས་ཤེས་ཚང་མ་བྱེད་ཡིན་འདི་རེད། གང་ལྟར་ཁོས་པས་གཏམ་བཤད་བྱེད་རོགས། ཨ་ནི་དེ་ཉི་མ་གཉིས་པ་དེ་ལ་ད་ཐའེ་ཝན་གྱི་ངོས་ནས་ད་རྒྱ་ནག་འོག་ལ་འགྲོ་ཡ་ཚབ་ལ་རྦད་དེ་ཐའེ་ཝན་གང་ལྟར་རྒྱ་ནག་ལ་ཕར་ད་ཅིག་རྦད་དེ་གང་ལྟར་ད་ཁ་གཏད་བཅག་ཡ་ཨ་ནི་ཁ་གཏད་བཅག་ཡ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཐའེ་ཝན་དེ་དེའི་ནམ་ཡང་གང་ལྟར་ད་ཅིག་ཐའེ་ཝན་རང་ལ་གནས་ཡིན་མིན་འདི་གང་ལྟར་ད་ཅིག་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ནས་མདང་དགོང་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་ད་བྱུང་བྱེད་རོགས། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་ད་ལྟ་ཞི་ཅིན་ཕིང་དེ་འདྲའི་གང་ལྟར་གཏམ་བཤད་བྱེད་ཀྱི་ཡང་རྡོག་རྡོག་གང་ལྟར་ད་ཅིག་དང་པོ་དེ་ལ་ད་ལྟ་ཚེ་ལ་ད་ཐའེ་ཝན་ནང་ལ་ཨ་ནི་དམངས་གཙོ་སྒང་ལ་ཤུགས་ཞེ་པོ་རྒྱག་མཁན་ཡང་མ་གང་ལྟར་ད་ཅིག་ཐའེ་ཝན་རང་བཙན་སྒང་ལ་ཤུགས་རྒྱག་མཁན་དེ་འདྲའི་གང་ལྟར་བས་ད་ཅིག་གཞུང་ཅིག་གང་ལྟར་ཅིག་སླེབས་རོགས། ཨ་ནི་དེ་གི་གཞུང་དེ་ཙམ་མ་ཡིན་པ། ད་ད་ལྟ་ཟེར་ད་ཨ་རིའི་ནང་དེར་ད་ཅིག་གཞུང་གསར་བ་སྲིད་འཛིན་གསར་བ་ཅིག་གང་ལྟར་ཅིག་སླེབས་རོགས། འོ་དེ་འདྲའི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཞི་ཅིན་ཕིང་གིས་ཡང་ཁ་ལོ་ད་ཅིག་བས་ད་ཡང་མགོ་ནས་དེ་འདྲའི་གང་ལྟར་བས་ད་ཅིག་གཏམ་བཤད་ཅིག་ཞེད་སྣང་ཚ་བོ་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གཏམ་བཤད་དྲག་པོ་འདྲ་བོ་བྱས་མེད་རེད་བསམ། དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞུ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ལྟ་གི་ཚེ་ལ་ད་ལྟ་རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་བར་གྱི་རྙོག་དྲ་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་ད་ཛ་དྲག་པོ་ཞེ་པོ་ཤུགས་ཆེ་བོ་ཆགས་འདུག་བ། ད་དེ་ཡང་དཔེར་ན་ད་ལོ་དེ་ད་2024་ཁོ་རང་ནང་ལ་ཨ་ནི་རྒྱ་ནག་ངོས་ནས་ཐའེ་ཝན་གྱི་མཐའ་འཁོར་ནང་ལ་དམག་སྦྱོང་ག་ཚོད་བྱས་སོང་། ཐའེ་ཝན་ལ་སྡིགས་ར་དང་ཉེན་བརྡ་ཡི་གང་ལྟར་བས་དཀའ་ངལ་ག་ཚོད་སྤྲད་སོང་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཐའེ་ཝན་དང་རྒྱ་ནག་གཉིས་བར་གྱི་རྙོག་དྲ་དང་ཏིག་ཙམ་ད་ཅིག་ཤུགས་ཆེ་བོ་ཨ་ནི་ཏིག་ཙམ་ད་ཅིག་ཛ་དྲག་པོ་ཞིག་གང་སླེབས་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ནའང་ང་ཚོ་ཁ་གསལ་དེ་ད་ལྟ་རྒྱ་ནག་ངོས་ནས་ལམ་སང་ཐའེ་ཝན་ཟ་ཡ་སོང་ཐའེ་ཝན་ལ་བཙན་འཛུལ་བྱེད་ཡ་ལ་འདི་ད་ད་ལྟ་དེ་འདྲའི་གི་ད་མགྱོགས་པོ་ད་ཕལ་ཆེར་ཅིག་ཡོད་ཀྱི་མི་འདུག་དེ་ཡང་རྡོག་རྡོག་གང་ལྟར་ཅིག་ད་ལྟ་ད་ལྟ་འདྲ་བོ་ཆ་མཚོན་པ་ན་རྒྱ་ནག་རྦད་དེ་གྲ་སྒྲིག་མེད་པ་རྦད་དེ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ག་ཚོད་ཐའེ་ཝན་ཟ་རང་འཆར་གཞི་ཞིག་བཏིང་དགོས་རེད་བ། འོ་དེ་ཚང་མ་ད་རུང་གང་ལྟར་རྦད་ད་ཅིག་ཏག་ཏག་ཞིག་གང་ལ་མེད་ཡོད་དེ་རེད། གང་ལྟར་རྦད་དེ་ཚོད་འདྲ་བོ་ཅིག་རེད་བསམ་རེད་བ། འོ་དེ་ཚོ་ད་གང་ལྟར་ད་ལྟ་ཚོད་ལ་འདི་ད་ཟ་ཁག་པོ་རེད། དེ་ནི་ད་གང་ལྟར་མ་འོངས་པ་རྒྱ་ནག་གིས་ནི་ད་ཐའེ་ཝན་ལ་ཞི་དྲག་གཉིས་ཆ་ཐོག་ནས་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡིན་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་རིང་གི་གནས་ལ་གཞིགས་བྱས་ད་ད་ལྟའི་ཆར་དཔེར་ན་ཐའེ་ཝན་ཁོ་རང་གི་ནང་བས་ད་ཅིག་གྲ་སྒྲིག་ཞེ་པོ་བྱེད་འདུག་བ། ད་དེ་དཔེར་ན་ད་ད་གོང་དུ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཐའེ་ཝན་ཁོ་རང་ངོས་ནས་ད་ཧའི་པོ་སོ་ནིག་ལབ་མཁན་དེ་རིགས་ཀྱི་མཚོན་ཆ་དེ་མགྱོགས་པོ་འཕུར་ཐུབ་མཁན་མགྱོགས་པོ་འགྲོ་མཁན་རེད་བ། འོ་དེ་འདྲ་ཐའེ་ཝན་གྱིས་བཟོས་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། དེ་ཡིན་ཙང་མ་དེ་གི་ཧའི་པོ་སོ་ནིག་དེ་རྒྱ་ནག་གི་པེ་ཅིང་ལ་སྙོབ་ཐུབ་བ། པེ་ཅིང་ཁོ་རང་ལ་གཞུ་ཐུབ་པའི་དེ་རིགས་ནུས་པ་ཡོད་པའི་གང་ལྟར་ད་གནས་ཚུལ་དེ་འདྲ་ཐོན་གྱི་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ཐའེ་ཝན་གྱི་ངོས་ནས་ཞེ་པོ་ཞིག་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ཁ་གསལ་དེ་དེ་འདྲ་ཐའེ་ཝན་དང་ད་རྒྱ་ནག་གི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་གོ་ལ་ད་དེ་ད་མདང་དགོང་དང་དེ་རིང་གི་ནང་ལ་ད་ཨ་རིའི་ནང་ལ་ད་དྲག་ཆས་ཚོགས་པ་དེ་རིང་གང་ལྟར་བས་ད་ཅིག་དཀའ་ངལ་ཚོར་བ་དེ་རིང་གང་ལྟར་བས་ད་རྙོག་དྲ་རོ་བྱུང་རོ་འོ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ང་ཚོ་ཨ་རིའི་ནང་ལ་དེ་འདྲ་ཅིག་དྲག་ཆས་ཚོགས་པའི་དཀའ་ངལ་དང་རྙོག་དྲ་རོ་ག་རེ་བྱུང་ད་དེ་གང་ལྟར་ད་མདང་དགོང་དེ་འདྲ་ཨ་རི་གི་ས་ཁུལ་དེ་འདྲ་ནིའུ་ཨོ་རི་ལན་ཡང་མིན་ནིའུ་དེ་འདྲ་ཨོ་རི་ལན་གསར་པ་ལབ་རེད་བ། འོ་དེ་གི་ནང་ལ་དེ་འདྲ་ཨ་རི་གི་དེ་འདྲ་མི་སེར་ཞིག་ངོས་ནས་ད་གང་ལྟར་མི་མང་དཀྱིལ་མ་ལ་བས་དེ་ད་ང་ཚོ་མོ་ཊ་རེད་བ། འོ་དེ་འདྲ་གང་ལྟར་མོ་ཊ་ཐེབས་ཐེབས་བཏང་རྗེས་ཨ་ནི་ཨ་རི་གི་མི་མང་15་ཙམ་གང་ལྟར་བས་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ཕལ་ཆེར་20་ལས་བརྒལ་བ་གང་ལྟར་བས་ད་ཅིག་རྨས་སྐྱོན་ཞིག་བཏང་བའི་དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན། དེ་རིང་གནས་ཚུལ་ཐོན་ཙམ་མ་ཡིན་པ་ད་འདི་གང་ལྟར་མི་མང་དཀྱིལ་མ་ལ་དེ་རིང་ད་ཅིག་མོ་ཊ་བཏང་མཁན་གྱི་མི་དེ་ད་གང་ལྟར་ཨ་རི་གི་སྤྱིར་བཏང་དེ་རིང་མི་སེར་ཞིག་ཙམ་མ་ཡིན་པ་ཨ་ནི་ཁོ་གི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ད་ང་ཚོ་ཁ་ཚ་དེ་ད་དྲག་ཆས་ཚོགས་པ་ད་IS ལབ་མཁན་དྲག་ཆས་ཚོགས་པ་འོ་དེ་གི་དྲག་ཆས་ཚོགས་པ་དང་ཡོད་པའི་དེ་འདྲའི་གང་ལྟར་བས་ཡང་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་འདྲ་ཁོ་གི་རྒྱབ་ལ་ད་དྲག་ཆས་ཚོགས་པ་ད་IS ག་འདྲ་ཟེར་ལ་ད་དེ་གང་ལྟར་དང་པོ་དེ་ལ་ཨ་ནི་ཁོ་གི་མོ་ཊ་ནང་ལ་ད་IS གི་དར་ཆ་འདུག་ལབ་རེད། ཨ་ནི་དར་ཆ་ཡོད་ཙམ་མ་ཡིན་པ་ད་ཁོ་གི་ངོས་ནས་དེ་རེད་ད་ཅིག་མི་མང་དཀྱིལ་མ་ལ་མོ་ཊ་བཏང་རྗེས་ད་མི་མང་ལ་དཀའ་ངལ་དེ་ནི་མི་མང་མ་བསད་སྔོན་ལ་ཨ་ནི་ཁོ་གི་དེ་རེད་ད་ཅིག་དྲ་ཐོག་ནང་ལ་བརྙན་ཐུང་ཅིག་གང་ལྟར་ཤར་བ་འོ་དེ་གི་བརྙན་ཐུང་ནང་ལ་ཨ་ནི་ཁོ་གི་དེ་རེད་སྐད་ཆ་བཤད་བྱས་ལ་སྐད་ཆ་ག་རེ་བཤད་ན་དང་པོ་དེ་ལ་གང་ལྟར་ཁོ་ལ་དེ་རེད་ད་ཅིག་དྲག་ཆས་ཚོགས་པ་ད་IS གི་སེམས་ཤུགས་སྤར་རེད་བ། ཨ་ནི་སེམས་ཤུགས་སྤར་རེད་ཙམ་མ་ཡིན་པ་ཨ་ནི་ཁོ་འདྲ་ཕྱིན་པ་ན་རྦད་དེ་མི་སེར་ག་ལ་དད་པ་ཡོད་རྒྱུ་དེ་རེད་གང་ལྟར་མི་ཞིག་ཡིན་པའི་དེ་རེད་གང་ལྟར་བས་ད་བརྙན་ཐུང་ཅིག་གང་ལྟར་དྲ་ཐོག་ནང་བཀྲམ་བྱས། ཨ་ནི་དྲ་ཐོག་བཀྲམ་ཡས་དང་ཁ་ཟེར་དེ་ད་ཨ་རིའི་ཉེན་རྟོག་ལས་ཁུངས་ངོས་དེ་རེད་གང་ལྟར་བས་བརྙན་ཐུང་ཧ་གོ་ཡ། ཨ་ནི་དེ་གི་བརྙན་ཐུང་ཧ་གོ་རྗེས་ད་ཨ་རིའི་སྲིད་འཛིན་བའི་ཌེན་ལ་གང་ལྟར་བས་ད་ཅིག་སྙན་སེང་ཞུས་པའི་དེ་རེད་གང་ལྟར་བས་གནས་ཚུལ་བ་འོ་དེ་རེད་གི་གནས་སྟངས་འཕྲད་ནས་ཨ་ནི་བའི་ཌེན་ངོས་དེ་རེད་གང་ལྟར་བས་ད་ཅིག་ཁྱབ་བསྒྲགས་དང་གང་ལྟར་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ཨ་ནི་དེ་ཡིན་དུས་ག་ཟེར་དེ་ད་ལྟ་དེ་ཨ་རི་གི་མི་སེར་ད་ལྟ་མི་མང་དཀྱིལ་མ་ལ་མོ་ཊ་བཏང་མཁན་རེད་བ། འོ་དེ་ཁོ་རང་ག་ད་ལྟ་ཅིག་ས་གནས་ད་ག་རང་ག་ད་ལྟ་ཅིག་ཉེན་རྟོག་པ་གི་མེ་མདའ་བརྒྱབ་བྱས་ནི་ཁོ་རང་ག་ད་ཅིག་བསད་ཚར་ཡིན་ན་ད་ཁོ་རང་བསད་ཚར་ག་ད་ཁོ་རང་རྒྱབ་ལོགས་ག་ད་བས་ད་ཅིག་དྲག་ཆས་ཚོགས་པ་ཡོད་པའི་ག་ད་ལྟ་ཅིག་རྙོག་དྲ་སོགས་དེ་འདྲ་ག་ད་བས་ད་གནས་ཚུལ་ཅིག་ཐོན་རེད་བ། འོ་དེ་ལ་བརྟེན་བྱས་ཡང་དེ་ག་ད་ད་དེ་གི་ད་ལྟ་ག་ཟེར་དེ་རྙོག་དྲ་དེ་ཤུགས་ཆེ་རུ་རེད། རྙོག་དྲ་དེ་ཡང་ཅིག་ག་ད་ཛ་དྲག་རུ་རེད། དེ་འདྲ་ག་ད་བས་གནས་སྟངས་འདྲ་བོ་ཅིག་ག་ད་ཅིག་ཆགས་ཤར། ད་དེ་ཡང་སྤྱིར་བཏང་ད་ལྟ་མི་མང་དཀྱིལ་མ་ལ་དེར་མོ་ཊ་བཏང་མཁན་དོ་ཁོ་རང་འགྲོ་ཆེ་ཕན་ད་ཁོ་རང་ད་སྤྱིར་བཏང་ཨ་རི་གི་མི་སེར་རང་རེད་དོ། ད་དེ་ཨ་རི་གི་མངའ་སྡེ་ད་ཊེག་སི་སི་ལབ་མཁན་དེ་ལ་དེ་སྐྱེས་རྒྱུ་གང་ད་མི་ཞིག་ཨ་ནི་དེ་ཁོ་རང་ད་ལོ་42། ཨ་ནི་དེ་ཁོ་རང་ད་སྤྱིར་བཏང་ད་ཨ་རི་དེར་ད་ཅིག་དམག་མི་རྙིང་པ། ཨ་ནི་དམག་མི་རྙིང་པ་དེ་ཚོ་གང་ད་ད་ཅིག་ད་ཨ་རི་དམག་མི་དེར་འཕྲུལ་ཆས་སྒང་ལ་གང་ད་བས་ད་ཅིག་ཉམས་ཞིབ་བྱེད་མཁན། འཕྲུལ་ཆས་སྒང་ལ་དེ་རེད་གང་ལྟར་བས་ད་ཅིག་ལས་ཀ་བྱེད་མཁན་གང་ལྟར་ཁོ་རང་བས་དམག་མི་འདྲ་བོ་ཞིག་གང་ལྟར་དམག་མི་རྙིང་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ཁོ་རང་དམག་མི་རྙིང་པ་ཡིན་པ་ད་གང་ལྟར་ཁོ་རང་ཡིན་དེ་རེད་ད་ཅིག་དྲག་ཆས་ཚོགས་པ་ཡི་གང་ལྟར་འབྲེལ་བ་ཡོད་པའི་ཐོག་ནས་དྲག་ཆས་ཚོགས་པ་མིང་ཐོག་ནས་གང་ལྟར་ད་དང་པོ་དེ་འདྲས་གང་ལྟར་བས་དཀའ་ངལ་ཞིག་སྤྲད་རེད་བ། འོ་དེ་འདྲ་ལ་བརྟེན་བྱས་ནི་དེ་དུས་གང་ལྟར་རྙོག་དྲ་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤར། ཨ་ནི་དེ་ཡིན་ད་གང་ལྟར་མདང་དགོང་ད་ལྟ་ཨ་རི་ནང་དེ་འདྲས་གང་ལྟར་བས་ད་དེ་འདྲས་གང་ལྟར་ད་ཅིག་རྙོག་དྲ་ཞིག་གང་ལྟར་ཅིག་བྱུང་རོགས། འོ་དེ་བྱུང་ཚར་རེད་རྗེས་ལ་ད་དེ་རིང་བར་གྱི་ད་ཚེས་2་ཀྱི་ཉིན་སོགས་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁྲོམ་གྱི་མགྲོན་ཁང་དེ་ད་ཨ་རིའི་སྲིད་འཛིན་གསར་པ་ད་ཁྲོམ་གྱི་མགྲོན་ཁང་དེ་ད་འདི་ག་རེ་ཟ་ལཱས་ཝེ་ག་ལ་ནི་དེ་རིང་ག་མགྲོན་ཁང་ཞིག་རོགས། འོ་དེ་གི་མགྲོན་ཁང་དེ་གི་སྒོ་གི་འགྲམ་དག་ལ་ཨ་ནི་ཡང་མོ་ཊ་ཞིག་ལ་ཞོ་མེ་འབར་རེད། དེ་རིང་ཡང་བས་ཡང་དོན་རྐྱེན་བྱུང་འདུག་ཨ་ནི་དེ་གི་མོ་ཊ་དང་ཚོ་ག་ཟེར་དེ་ད་ཨ་རི་གི་ཚོང་པ་ཆེན་མོ་ད་ཨི་ལོན་མཱ་སི་རེད་བ། ཨ་ནི་ད་ལྟ་ཨི་ལོན་མཱ་སི་གི་ད་གང་ལྟར་ཀམ་པ་ནི་གི་ཟེར་རྒྱུ་ད་ཊེག་སི་ལ་ཉེ་གི་ཟེར་རྒྱུ་དེ་རིང་གང་ལྟར་མོ་ཊ་ཅིག་རེད་བ། འོ་དེའི་མོ་ཊ་ལ་ཞོ་ཞིག་གང་ལྟར་བས་མེ་འབར་བསྡད་སོང་། ཨ་ནི་བས་དེ་རིང་གང་ལྟར་ཅིག་དཀའ་ངལ་ཅིག་བྱུང་ཤར་བ། འོ་དེའི་དཀའ་ངལ་དེ་ལ་བརྟེན་བྱས་ད་གང་ལྟར་དེ་རིང་གི་དཀའ་ངལ་དེ་དང་དེ་ད་མདང་དགོང་དཀའ་ངལ་གཉིས་བར་ལ་ད་འབྲེལ་བ་ཡོད་ས་ལ། འོ་དོ་དོ་བྱས་ན་གང་ལྟར་ད་དེ་ཚོ་ཚང་མ་ད་རྒྱབ་ལོགས་ལ་གང་ལྟར་བས་འཆར་གཞི་འདིང་མཁན་ཞེད་སྣང་ཚ་བོ། འདི་གི་ཞེད་སྣང་ཚ་བོ་དོ་དོ་གང་ལྟར་ད་ཅིག་གང་ལྟར་དྲག་ཆས་ཚོགས་པ་IS ད་མེན་འགྲོ་བསམ་ཡང་མ་ད་IS ཡིན་པའི་དེ་རིང་གང་ལྟར་བས་ད་ཅིག་ད་ལྟའི་ཆར་གླེང་སློང་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་གི་དོན་རྐྱེན་དང་ཨ་ནི་དེ་རིང་གི་དོན་རྐྱེན་གཉིས་བར་ལ་འབྲེལ་བ་ཡོད་པའི་དེ་འདྲ་གང་ལྟར་བས་བསམ་ཚུལ་ད་ལྟ་དེ་ཨ་རི་གི་ཚོང་པ་ཚོ་ཨི་ལོན་མཱ་སི་ཀི་བཤད་ཀྱི་འདུག་བ། དཔེར་ན་ག་རེ་ཨི་ལོན་མཱ་སི་ཀི་ག་རེ་ཟེར་ན་ཨ་ནི་ད་ལྟ་དེ་རིང་ད་ལྟ་མེ་འབར་སའི་མོ་ཊ་ཁོ་རང་ལྟ་བ་ཡིན་ན་ཨ་ནི་དེ་གི་མོ་ཊ་དེ་དེ་འདྲ་གི་མེ་ཤུགས་ཆེ་འབར་མཁན་དེ་འདྲ་མ་རེད་ལབ། ད་དེ་གི་མོ་ཊ་དེ་ལ་དེ་འདྲ་མེ་ཤུགས་ཆེ་འབར་ཡ་གི་རྫས་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ཁོ་རང་གི་ཟེར་རྒྱུ་དེ་ག་མོ་ཊ་ཆེ་རུ་བ་འོ་དེ་འདྲ་སོང་ཙང་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་དེ་གི་མོ་ཊ་ནང་ལ་རྒྱ་རྒྱ་རྒྱ་བམ་གི་བཟོ་འདྲ་ཡང་མ་གང་ལྟར་བས་མེ་ཤུགས་ཆེ་འབར་མཁན་དེ་འདྲ་གང་ལྟར་རྫས་འདྲ་བོ་ཅིག་ཡོད་ས་རེད་ཟེར་བ། འོ་དེ་འདྲ་གནས་སྟངས་ལ་གཞིགས་བྱས་ད་གང་ལྟར་དེ་རིང་གི་དོན་རྐྱེན་དེ་ད་ག་དོན་རྐྱེན་ཆུང་ཆུང་མ་ཡིན་པ་དེ་གང་ལ་ད་ཅིག་འཆར་གཞི་འདིང་མཁན་དེ་རྒྱབ་ལོགས་གང་ལྟར་བས་བཟོ་མཁན་ཅིག་གང་ལྟར་ཅིག་ཡོད་ས་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་དེ་རིང་དང་མདང་དགོང་གི་དོན་རྐྱེན་གཉིས་བར་ལ་ད་ཅིག་འབྲེལ་བ་ཨིན་ཇི་སྐད་ནང་ལ་ལིང་ཅིག་ཡོད་པའི་དེ་འདྲ་གང་ལྟར་ཡང་བས་ཁོ་བསམ་ཚུལ་ཞིག་བཤད་མཁན་ཅིག་ཡོང་བསྡད་འདུག་ ད་ཡིན་ན་གང་ལྟར་དེ་རིང་གི་གནད་དོན་དང་དེ་རིང་གི་དོན་རྐྱེན་དང་མདང་དགོང་གི་དོན་རྐྱེན་དེ་ལ་འབྲེལ་བ་ཡོད་དང་མེད་དེ་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ཉེན་རྟོག་པ་བརྟག་དཔྱད་བྱས་དང་བྱེད་བཞིན་པའི་དེ་རེད། གང་ལྟར་པའི་གནས་སྟངས་རུ་རེད་ཤག་ད་དེ་ང་ཚོ་ཁ་ཚ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ངོས་ནས་ཨ་ནི་ཨ་རིའི་ཉེན་རྟོག་ལས་ཁུངས་ལ་དེ་འདྲ་གང་ལྟར་པའི་བཀའ་བཏང་ཚར་འདུག་ད་གང་ལྟར་མདང་དགོང་གི་དོན་རྐྱེན་དང་དེ་རིང་དོན་རྐྱེན་གཉིས་བར་ལ་འབྲེལ་བ་ཡོད་མེད་གང་ལྟར་ད་ཅིག་བརྟག་དཔྱད་བྱེད་བཅུག་བཞག་ཡིན་ན་ད་གང་ལྟར་ད་ཉེན་རྟོག་ལས་ཁུངས་དེ་རིགས་འགོ་ཁྲིད་ཁ་ཤས་ལ་ཡ་བྱས་ན་ཕལ་ཆེར་དེ་གཉིས་བར་ལ་འབྲེལ་བ་མེད་ས་ལ་ད་དུང་གང་ལྟར་ཁོ་རང་དེ་གཉིས་དེ་གཉིས་ལོགས་ཀ་དེ་ར་ཡིན་པའི་ཡང་དེ་འདྲ་ཁོ་ཡི་ད་ཚོད་དཔག་དེ་ར་གང་ལྟར་བྱེད་རུ་འདྲ་ཡིན་ན་ངའི་གནས་ཚུལ་འབྲེལ་བ་ཡིན་མིན་དེ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་གང་ལྟར་ག་རེ་མང་ཁ་ས་དེ་ད་ཨ་རི་གི་ནང་ལ་ད་ཅིག་IS གི་ད་དཀའ་ངལ་དང་དྲག་ཆས་པའི་ད་ཁོ་རྙོག་དྲ་ཅིག་ཁོ་ཡོང་བའི་གང་ལྟར་པའི་ད་ཞེད་སྣང་དང་དེ་འདྲའི་གང་ལྟར་ཚོད་དཔག་ཞིག་ད་ལྟའི་ཆ་ལ་ད་རང་བཞིན་ཡོང་གི་རེད། ད་དཔེར་ན་ཨ་རི་ཙམ་མ་ཡིན་པ་ཡུ་རོབ་ནང་ལ་དེ་གི་ཉེན་ཁ་ཞེ་པོ་ཡོད་པའི་ཁ་སང་ད་གནས་ཚུལ་མང་པོ་ཐོན་རེད་བ། རེད་བ། འོ་དེ་ན་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་ནང་ལ་ཁོ་ཡོང་བའི་ད་ཅིག་ཁོ་ཉེན་ཁ་དང་དེ་ཞེད་སྣང་དེ་རེད་བ། འོ་དེ་འདྲ་ལ་བརྟེན་བྱས་གང་ལྟར་མདང་དགོང་དོན་རྐྱེན་དང་ཨ་ནི་དེ་རིང་དོན་རྐྱེན་དེ་འདྲའི་གང་ལྟར་པའི་ད་ཅིག་གླེང་སློང་ཤུགས་ཆེ་བོ་བྱས་སོང་བ། ཨ་ནི་དེ་འདྲའི་གང་ལྟར་པའི་ཡང་གནས་སྟངས་འདྲ་བོ་ཅིག་བྱུང་ཤག་ཨ་ནི་ད་དེའི་ནང་དུ་ཁ་ཚ་འདི་དེ་འདྲ་དྲག་ཆས་ཚོགས་པ་ISM འདི་སུ་རེད་ཟེར་ན་ད་འདི་དེ་དང་གཙོ་བོ་ད་ཁ་སང་དང་ཚོ་སི་རི་ཡའི་ནང་ལ་ད་སི་རི་ཡའི་སྲིད་འཛིན་ཨ་སад་གི་གཞུང་མགོ་རྟིང་སློག་ཚར་རྗེས་ལ་ད་ཨ་རི་གི་ནང་ལ་ད་ཨ་རི་གི་དེ་རེད་ད་ཅིག་སི་རི་ཡའི་ནང་ལ་གཏོར་སྐྱོན་མང་པོ་ཞེ་པོ་བཏང་འདུག་འོ་དེ་གི་གཏོར་སྐྱོན་བཏང་ཆེད་དུ་དྲག་ཆས་ཚོགས་པ་IS གི་ད་དམག་སྒར་དང་མཚོན་ཆ་བཞག་ས་འོ་དེ་འདྲ་འདྲ་བོ་ཞིག་རེད་བ། འོ་དེར་སོང་ད་ག་ད་དེ་གི་དྲག་ཆས་ཚོགས་པ་གི་ཁོ་ཚོ་ལྟེ་གནས་གཙོ་བོ་གང་ལྟར་སི་རི་ཡ་དང་ད་ཨི་རག་དེ་འདྲའི་གང་ལྟར་ད་ཅིག་ས་མཚམས་དུ་གང་ལྟར་ཁོ་ཚོ་གནས་དེ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་ཁ་ཚ་དེ་ད་ཨ་རི་གི་ནང་ལ་ད་དེ་རིང་དཀའ་ངལ་བྱུང་ཡོད་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་ད་དང་གཙོ་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་སྐོར་ལ་ད་དེ་ང་ཚོ་ཁ་ཚ་དེ་ད་ཁ་སང་ད་སྤྱི་ཟླ་12ད་ཚེས་30དང་31ཉིན་ཚོ་ལ་ད་ཨ་རི་གི་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཧུ་ཐི་དམག་མི་ཚོགས་པའི་དེ་རེད་ད་ཅིག་དམག་སྒར་དང་ད་མཚོན་ཆ་བཞག་ས་ག་ལ་གང་འཚམ་ལ་གང་ལྟར་ད་ཅིག་ཨ་རི་གི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤག་དེ་གི་གཏོར་སྐྱོན་བཏང་ད་དུང་གང་ལྟར་དེ་གི་གཏོར་སྐྱོན་མ་བཏང་སྔོན་ལ་ད་ཧུ་ཐི་གི་ངོས་ནས་ད་ཨ་རི་དེ་རེད་ཨ་རི་གི་དེ་རེད་ད་ཅིག་མཚོ་དམག་གི་གྲུ་གཟིངས་ད་ཊུ་རུ་མན་ག་རེ་ལབ་ནི་དེ་རིགས་ཀྱི་གྲུ་གཟིངས་རེད་བ། འོ་དེའི་གྲུ་གཟིངས་ནང་ད་བས་ཁོ་ཚོ་ཅིག་གཏོར་སྐྱོན་བཏང་ཐབས་ཤེས་བྱས་བ། འདི་ལ་གཏོར་སྐྱོན་བཏང་ཐབས་ཤེས་བྱས་ཙམ་ཙམ་མ་ཡིན་པ་ད་ཨི་ཟི་རལ་ནང་ལ་གང་ལྟར་ཁོ་ཚོ་གཏོར་སྐྱོན་ཐེངས་མ་གཉིས་ཟེར་བ་ཞིག་གང་ལྟར་ཅིག་ད་བཏང་ཡང་ཐབས་ཤེས་བྱས་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་ད་ཧུ་ཐི་གི་དེ་རེད་ད་ཅིག་མཚོན་ཆ་བཞག་ས་ད་གང་ལྟར་ཁོ་ཚོ་དེ་རེད་ད་དམག་སྒར་སོང་ད་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་རེད་བ། ཨ་ནི་འདི་གི་གཏོར་སྐྱོན་བཏང་ཙམ་མ་ཡིན་པ། ད་ཨི་ཟི་རལ་ཁོ་རང་ངོས་ནས་ད་འགོ་ནས་གང་ལྟར་བས་ཧུ་ཐི་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་བཏང་ཤག་འདི་གི་སྡིགས་ར་དང་ཚོ་ཁ་ཚ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ཨི་ཟི་རལ་གྱི་གཞུང་ཚབ་ངོས་ནས་ཨ་ནི་ཉེན་བརྡ་བཏང་གི་འདུག་བ། ད་གང་ལྟར་ད་ལྟ་གི་ཟེར་ཨ་ནི་ང་ཚོ་ཨི་ཟི་རལ་ངོས་ནས་ཧུ་ཐི་ལ་གང་ལྟར་བས་ད་ཅིག་ཉེན་བརྡ་ཐེངས་མ་ཞིག་བཏང་ཡོད་ཟེར། ཉེན་བརྡ་ག་རེ་ཟེར་ན་ད་གང་ལྟར་ང་ཚོ་ཨི་ཟི་རལ་ངོས་ནས་ཨ་ནི་ཁྱེད་ཚོ་ཧུ་ཐི་གི་རོགས་པ་ཧ་མ་སི་དང་ཧེ་སི་བྷོ་ལ་དང་སི་རི་ཡ་སྲིད་འཛིན་ཨ་སад་ཚང་མ་ཏག་ཏག་བསད་ཡིན་ད་ཟེར་བ། འོ་དེ་ནང་ད་ཡི་ད་ཁྱེད་ཚོ་ཙམ་བས་དེ་ད་གཙོ་བོ་མ་བསྡད་སོ་ད་རུང་མུ་མཐུད་ང་ཚོ་ཨི་ཟི་རལ་གཏོར་སྐྱོན་བཏང་ན་ཨ་ནི་བས་དེ་ཏག་ཏག་བཟོ་ཡིན་ལ་དེ་འདྲ་གང་ལྟར་བས་སྡིགས་ར་དང་ཉེན་བརྡ་ཅིག་བཏང་ཟེར་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཧུ་ཐི་ད་རུང་འདྲ་མ་ར་བྱེད་ད་ན་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་རུབ་བྱས་ད་གང་ལྟར་མཉམ་རུབ་ཐོག་ནས་ཏག་ཏག་བཟོ་ཡ་དེ་འདྲ་གང་ལྟར་བས། ཉེན་ཁ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རི་དང་ཨི་ཟི་རལ་ཁོང་ཚོ་གོ་སྐབས་ལེན་གྱི་རེད། ད་གང་ལྟར་ད་ལྟ་དུས་ཚོད་དེ་ཁོ་རྙོག་དྲ་ཚ་བོ་ཅིག་འཕྲད་ནས་གང་ལྟར་བས་ད་ཅིག་གཏོར་ཡས་དང་དེ་རིགས་ག་ད་དུས་ཚོད་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་ལ་བརྟེན་ཅིག་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཧུ་ཐི་ཏག་ཏག་བཟོ་ཡས་གང་ལྟར་ད་དུས་ཚོད་འདྲ་བོ་ཅིག་ཆགས་ཤག་རེད། ད་ཡིན་ན་ཏག་ཏག་བཟོ་ཐུབ་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་ཁ་ཚ་དེ་ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་གནད་དོན་གལ་ཆེ་བོ་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཡོང་འདི་རེད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་མཇལ་ཡོང་།